རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་8པའི་ཚེས་9་རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། བོད་ནང་དུ་ཡོད་པའི་དྲ་གྲགས་པ་སྤོ་བསམ་གཏན་ལགས་དགུང་ལོ་104་རེད་ཤག་ད་ལོ། མདང་དགོང་དགོང་དག་ཡིན་ན་ཁོ་རང་གི་ཚ་མོ་འདུག་ལྷ་སྒྲོན་ལགས་ཀྱིས་ཡིན་ན་སྤོ་ལགས་ཁོང་འདུག་བྱས་ནས་དགོངས་པ་རྫོགས་སོང་། དགུང་ལོ་104་ལ། སྤོ་ལགས་ལ་རྒྱབ་སྐྱོར་གནང་མཁན། སྤོ་ལགས་ལ་ཁ་པར་བརྒྱུད་ནས་དགའ་པོ་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སྤོ་ལགས་འདུག་བྱས་ནས་ཁ་སང་ཉི་མ་ཁ་ཤས་སྔོན་ལ་སྙུང་གཞི་ཕོག་བྱས་རེད་པ། སྨན་ཁང་ནང་ཁྲིད། སྨན་ཁང་ནང་སྤོ་ལགས་ཁོ་རང་བསྡད་ཀྱི་མེད་གསུངས་བྱས་ཡིན་ན་ནང་ལ་ཁྲིད་ཕྱིན་པ་ཡིན་ས། ཨ་ནི་སྤོ་ལགས་ཁོ་རང་འདུག་བྱས་ནས་གྲོངས་སོང་བྱས་བྱས་མོ་རང་གི་དར་རྒྱས་ནང་ལ་མཉམ་སྤྱོད་བྱས་བསྡད་ཤག་བུ་མོས་ག་རེ་བྲིས་འདུག་ལབ་ཡིན་ན། ཨ་ནི་ཁྱེད་རང་ལམ་ཁ་ལ་ཕེབས་ཡས་ལ་བདེ་པོ་ཡོང་པ་ཤོག 一路走好 ཟེར་འདུག 这段日子很少大哭 ས། ཉི་མ་ཁ་ཤས་ནང་ཡིན་ན་མོ་རང་སྐད་ཆེན་པོ་རྒྱབ་ནས་ངུས་མེད་ས། 表面看起来和往日没什么两样 ས་འདུག་ཕྱིའི་རྣམ་པ་ནས་བལྟས་པ་ཡིན་ན་རྒྱུན་ལྡན་གྱི་འཚོ་བ་ནང་དང་མི་འདྲ་བ་གང་ཡང་མེད་ཟེར། 很多个谎言，我觉得爷爷还在。 མོ་རང་གི་བསམ་བློའི་ནང་ཡིན་ན་ད་དུང་སྤོ་ལགས་འཛམ་གླིང་འདི་ག་ཡོད་པའི་སྣང་བ་རེ་ཆགས་འདུག་ཟེར། 仿佛一回头能看见他的微笑。 འདུག་ཅིག་བལྟས་པ་དང་ཡིན་ན་སྤོ་ལགས་ཀྱི་གད་མོ་ཤོར་བསྡད་ཀྱོག་གི་འཛུམ་མདངས་དེ་ཡང་མཐོང་གི་འདུག་ཟེར་བ། ཚོར་སྣང་འདྲ་ཞིག་འདུག་ཟེར། 仿佛 ལ་ཚོར་སྣང་རེད་པ། 可理智总会突然拉回来现实 ཟེར། ཡིན་ནའི་ལས་དེ་ཡིན་ན་མོ་རང་གི་ད་བསམ་བློ་སྟོང་པ་བཟོ་མ་རེད་པས། དེ་འདྲའི་དྲན་གསོ་ར་ཅིག་ཆགས་བསྡད་ཤག 提醒我再也见不到了 ཟེར། ད་དྲན་གསོ་དགོས་ཡས་དེ་ཡིན་ན་ཨ་ནི་མོ་རང་ད་ནམ་ཡང་སོ་སོའི་སྤོ་ལགས་དེ་མཇལ་མི་འདུག་ཟེར་བ། 没有爆发式的悲伤 ཟེར། མོ་རང་དཔེ་སེམས་པ་སྐྱོ་ནས་དེ་ཅིག་བྱས་འབྱོར་བ་དེ་འདྲས་བྱས་མེད་ཟེར། 只有一次一次后知觉的心酸。 ཡིན་ནའི་ལས་སེམས་པ་སྐྱོ་པོ་སྐྱུར་པོ་པོ་རུ་ཆགས་མེད་པས། འོང་དེ་འདྲས་བྱེད་འདུག་ཟེར། ཡིན་ལ་ནས་ཡིན་ན་ད་མོ་རང་ག་འདྲ་མི་འདྲ་ད་འདུག་ཟིན་སྤོ་ལགས་གྲོངས་སོང་བྱས་བྱས་མོ་རང་གི་སྤྱི་ཚོགས་དྲ་ལམ་ནང་ལ་ཡིན་ན་ཆུ་ཚོད་1་སྔོན་ལ་མཉམ་སྤྱོད་གནང་བཞུགས་ཤག་སྤོ་ལགས་ད་ལོ་ཡིན་ན་དགུང་ལོ་104་རེད་ས། ད་སྤྱི་ལོ་1922་ལོ་ལ་འཁྲུངས་པ་རེད་པ། སྤྱི་ལོ་2026་རེད་པ་ད་ལོ། བྱས་ཙང་སྤྱི་ལོ་1922་ལོ་ལ་འཁྲུངས་པའི་སྤོ་ལགས་ད་དགུང་ལོ་104་ལ་ཕེབས་པ་དེ་ཡིན་ན་མི་རབས་མང་པོ་གི་འགྱུར་བ་མང་པོ་གཟིགས་ཡོད་རེད་པ། ཁོ་རང་གི་མི་ཚེའི་ནང་ལ། བྱས་ཙང་ཨ་ནི་ཁོ་རང་ཡིན་ན་འདིར་ཤག་ལྷ་སའི་འཁྲིས་ལ་ཡོད་པའི་གྲོང་གསེབ་ཆུ་ཤུལ་ལ་ཡོད་རེད་པ། འོ་འདི་ལ་སྐྱེས་ཀྱོག་གི་སྤུ་གུ་ཅིག་རེད་ཤག་སྤོ་ལགས་ཁོ་རང་ད་སྤྱི་ལོ་1922་ལ་སྐྱེས་དུས་ཙམ་པ་ཡིན་ན། ཨ་ནི་སྤོ་ལགས་ཀྱི་སྤུ་གུའི་གི་སྤུ་གུ་སྤུ་གུ་འདུག་ག་ཡང་ཁོང་ཚོ་ལ་ཆ་མཚོན་པ་ཡིན་ན། བྱས་ཙང་ཨ་ནི་སྤོ་ལགས་སྐད་གྲགས་ཆེན་པོ་ཆགས་ཡ་དེ་བུ་མོ་ཚ་མོ་གི་ཡིན་ན་ནམ་རྒྱུན་གྱི་འཚོ་བ་དེ་སྟོན་བྱས་ཡར་མར་ཐད་དེ་ཚོ་སྟོན་བྱས་ཡིན་ན་སྤོ་ལགས་ལ་དགའ་པོ་བྱེད་མཁན་མང་པོ་ཞིག་འདུག་སྤྱི་ཚོགས་དྲ་ལམ་བརྒྱུད་ནས་རེད་པ། འོ་འདུག་བྱས་ཡིན་ན་སྤོ་བསམ་གཏན་ལགས་ཁོ་རང་ཡིན་ན་བཞུགས་པའི་སྐབས་སུ་ཡིན་ན་འཛུམ་ཤིག་ཤིག་བྱས་མི་ཚང་མ་མཉམ་དུ་བཀའ་མོལ་གནང་བྱས་རེད་པ། ལྷོད་ཤིག་ཤིག་བྱས་འཚོ་བ་སྐྱེལ་གནང་ཡ་དགའ་པོ་འདུག་ག་ད་འདུག་བྱས་ནས་ཡིན་ན་སྤོ་ལགས་ལ་དགུང་ལོ་104་ལ་མེད་པ་ཆགས་ཤག་བྱས་བྱས་ཡིན་ན་བོད་དང་འབྲེལ་བའི་གསར་འགྱུར་གསར་པ་འདྲ་ཞིག་འདུག་ཞུ་ཡ་ཡིན། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཨ་རིའི་གི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་ཁོང་ཡིན་ན་ཕོ་མཚན་ལ་ཀེན་སར་ཕོག་པ་རེད་བྱས་བྱས་2025་གི་སྤྱི་ཟླ་5་པའི་ནང་ལོགས་ལ་རྒྱལ་སྤྱི་ཁོ་རང་ལ་གསལ་བསྒྲགས་གནང་སོང་ང་། དེ་དུས་གསལ་བསྒྲགས་གནང་བྱས་ཡིན་ན་ཁོང་གིས་ག་རེ་གསུངས་པ་རེད་ལབ་ཡིན་ན་ཁོ་རང་ལ་ད་སྙུང་གཞི་དྲག་པོ་ཞིག་ཕོག་སོང་། སྐྲན་ནད། སྐྲན་ནད་འདི་ཡིན་ན་ཕོ་མཚན་ཡོད་པ་འདི་ལ་པོ་སི་ཊེཊ་ཀེན་སར་ཟེར་གྱི་རེད་པ། ཨིན་སྐད་ནང་ཞུས་ན། བུ་གི་ཕོ་མཚན་སྒང་ལ་སྐྲན་ནད་ཕོག་བྱས་ཡིན་ན་ན་ཚ་བྱུང་། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་སྨན་བཅོས་གནང་དང་གནང་བཞིན་པ་ཡིན་བྱས་བྱས་ཛ་དྲག་མི་འདུག་ཞེས་2025་སྐབས་སུ་གསལ་བསྒྲགས་གནང་བ་རེད་པ། ཡིན་ནའི་ལས་དེ་རིང་གི་གསར་ཁང་ནང་ལ་ཁོ་རང་གི་བུའི་མིང་ལ་ཧན་ཊར་བྷའི་ཌེན་ཟེར་གྱི་རེད་པ། ཁོང་གིས་BBC་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་གི་པཱ་ལགས་ཀྱི་ཕོ་མཚན་ལ་སྐྲན་ནད་ཕོག་རྒྱུ་དེ་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་བྱས་དེའི་ནད་འབུ་ཅིག་ཡོད་མ་རེད་པ། ནད་འབུ་ཟེར་མ་རེད་པ། ད་ན་ཚ་དེ་ཡིན་ན་ཁྱབ་ཤག་གཟུགས་པོ་གི་རུས་ཁོག་ཚང་མའི་ནང་ལ་ཁྱབ་པའི་རྐྱེན་བྱས་ཡིན་ན་སྤོ་ལགས་ཟེར་མ་རེད་པ། ད་སྔོན་མ་གི་སྲིད་འཛིན་ཇོ་བྷའི་ཌེན་ཁོ་རང་ཡིན་ན་ན་ཚ་ཚབས་ཆེན་ཅིག་ཕོག་བྱས་ཡིན་ན་ད་ཁོ་རང་སྙུང་གཞི་དྲག་པོ་ཞིག་ཕོག་བྱས་རེད་པ། ཉལ་སའི་ནང་ལྷག་བསྡད་ཡོད། ན་ཚ་དེ་ཡིན་ན་ཧང་སང་གི་ཞེད་སྣང་ཚ་པོ། ན་ཚ་ཟུག་ཆེན་པོ་རུས་ཁོག་ནང་ཁྱབ་ཙང་འོང་དེ་འདྲ་ཅིག་འདུག་བྱས་བྱས་ཡིན་ན་ཁོ་རང་གི་བུས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བཞུགས་ཤག་ཇོ་བྷའི་ཌེན་གྱི་སྙུང་གཞི་ཞིག་འདུག་ག་པོ་སི་ཊེཊ་ཀེན་སར་ལ་ཕོ་མཚན་གྱི་ན་ཚ་ཞིག་འདུག་གས། སྐྲན་ནད་ཞིག་འདུག་ག་འོང་དེ་ཡིན་ན་བུ་ལ་མ་གཞི་ན་གི་མ་རེད་ཟེར་བ། ན་ཚ་དེ་ན་བ་ཡིན་ན་ད་ཨ་ནི་ནད་རྟགས་དེ་ག་རེ་འདུག་ལབ་ཡིན་ན། གཅིན་པ་བཏང་ཡ་ལ་དཀའ་ལས་ཁག་པོ་ཞེ་པོ་བྱས་འབྱོར་བ་འོང་དེ་འདྲ་འབྱོར་རེད་ཟེར། གཅིན་པ་ཡང་སེ་ཡང་སེ་ཕོ། ཨ་ནི་ཡང་གཅིན་པ་བཏང་ག་ཕྱིན་ན་གཅིན་པ་ཐོན་ཡ་མེད་པ་བྱས་དཀའ་ལས་ཞེ་པོ་ཅིག་ཡོད་རེད་པ། དེ་འདྲས་ཅིག་ཡོད་རེད་ཟེར། མི་གཅིན་པ་བཏང་དུས་ཙམ་པ་ཡིན་ན་གཅིན་པའི་ནང་ནས་ཁྲག་ཐོན་གྱི་རེད་ཟེར། དེ་ནས་སི་མེན་ལབ་ཡོད་རེད་པ། བུ་གི་དཀར་པོ་ཅིག་ཡོད་མ་རེད། དཀར་པོ་དེ་འོང་དེ་ཐོན་གྱི་རེད་ཟེར། དེ་ནས་གཅིན་པ་བཏང་པའི་སྐབས་སུ་ན་ཟུག་ཆེན་པོ་ཞིག་རྒྱག་པ་རེད་ཟེར། འོ་ནས་བྱས་པ་ན། དེ་ནས་ཡིན་ན་ན་ཚ་དེ་རྐྱེན་བྱས་ན་སྒལ་པ་ན་ཡ་སོགས་དང་ཧིབ་ཟེར་བ་དེ་རུས་ཁོག་དེ་གཉིས་ན་ཡ་སོགས་དང་དེ་འདྲ་ན་གི་རེད་ཟེར། འོ་འདི་སོང་ཙང་ཡིན་ན་ནད་རྟགས་འདྲ་ཡོད་ན་ཡིན་གཅིག་མིན་གཅིག་ལམ་སང་སྨན་ཁང་ལ་ཐད་དགོས་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་གནང་བཞུགས་ཤག་བུ་དེ་ཚོ་དམིགས་བསལ། འོ་འདི་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཀོ་ལོམ་པི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཀོ་ལོམ་པི་ཡ་ཞེས་པའི་རྒྱལ་ཁབ་དེའི་ནང་ལོགས་ལ་ཡིན་ན་སྲིད་འཛིན་གསར་པ་འོས་བསྡུ་བྱས་བྱས་ཡིན་ན་ཨེ་པི་ལར་ཌོ་དི་ལ་ཨེབ་སི་པི་ལ་ཞེས་པ་ཅིག་ལ་ཨ་ནི་རྒྱལ་ཁ་ཐོབ་ཤག་ཁོ་རང་ད་ལོ་ལོ་48རེད་ས། ཁྲིམས་རྩོད་པ་ཅིག་རེད་ཤག་ལ་ནི་ཚོང་པ་ཡང་ཅིག་རེད་ཤག་རྒྱལ་ཁ་ཐོབ་རེད་བྱས་བྱས་ཡིན་ན་ཁོ་རང་གི་ཀེམ་པིན་ཟེར་མ་རེད་པས། སྲིད་འཛིན་གྱི་འོས་བསྡུ་སྒང་བཞེངས་པའི་སྐབས་སུ་ཡིན་ན་ཀོ་ལོམ་པི་ཡ་ནང་ལོགས་ལ་ཡིན་ན་ཐ་མག་ཉར་དང་ཚོང་རྒྱབ་མཁན་དེ་ཚོ་མེད་པ་བཟོ་གི་ཡིན། དེ་ནས་ཀོ་ལོམ་པི་ཡ་ནང་ལོགས་ཡིན་ན་དྲག་སྤྱོད་བྱེད་མཁན་དེ་འདྲ་མེ་མདའ་འཁྱེར་བྱས་ཨ་ནི་ཤོག་ཁག་ཤོག་ཁག་འདྲ་ནང་ལོགས་ལ་ནང་འཁྲུག་རྒྱབ་འཛིང་བསད་རེས་བྱེད་ཡོད་ཟེར་བ། འོ་དེ་འདྲ་མེད་པ་བཟོ་གི་ཡིན་ཟེར་བྱས་གསུངས་པ་རེད་ས། གསུངས་བྱས་ཡིན་ན་ཁོ་རང་ལ་འོས་བསྡུ་བྱས་བྱས་རྒྱལ་ཁ་ཐོབ་པ་རེད་ས། རྒྱལ་ཁ་ཐོབ་བྱས་ཡིན་ན་ད་ལྟ་ཝ་ཤིང་ཏོན་ཡོད་པ་ཁྲོམ་གྱི་སྲིད་གཞུང་གིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་པ་ཡིན་ན། ཁོ་རང་དེ་རིང་ཡིན་ན་ཕྱག་ལས་གནང་ཡག་གི་ཉི་མ་དང་པོ་དེ་རེད། དེ་ནས་ཝ་ཤིང་ཏོན་གྱིས་ཡིན་ན་ཁོ་རང་ལ་བདེ་འཇགས་ཀྱི་རྒྱབ་སྐྱོར་བྱེད་ཆེད་དུ་ཡིན་ན་ཨ་རིའི་གི་ཌོ་ལར་བི་ལིན་1ཐེར་འབུམ་1སྤྲད་ཀྱི་ཡིན་ལབ་བསྡད་ཤག་ཁོ་རང་གི་གཞུང་ལ། མནའ་སྐྱེལ་དམ་བཅའ་བྱས་འབྱོར་བ་གོང་དུ་ཞུས་ཚར་བ་ནང་བཞིན། Armed Group ཟེར་འདུག་གོ་མཚོན་འདྲ་ཉར་བྱས་ཡིན་ན་མི་བསད་རེས་བྱས་དེ་ཚོ་རྩ་མེད་བཏང་གི་ཡིན་ཟེར། དེ་ནས་ Narco Terrorism Group ལབ་ཞིག་འདུག་ཐ་མག་ཉར་དང་ཚོང་རྒྱབ་མཁན་ཞེད་སྣང་ཚ་པོ་ཞེ་པོ་ཡོད་ཟེར་བ་ཀོ་ལོམ་པི་ཡ་དེ་ཚོ་ཚང་མ་རྩ་མེད་བཏང་གི་ཡིན་ལབ་བསྡད་ཤག་རེད་བ། ཁོང་གིས་ད་ཨ་རི་ལ་འདུག་བྱས་ནས་རྒྱབ་སྐྱོར་བྱས་དེ་ཡིན་ན་ད་ལྟ་ཐ་མག་ཉར་དང་འཁྱེར་འགྲོ་མཁན་གྱི་གནམ་དེ་གྲུ་གཟིངས་འདྲ་རྒྱ་མཚོ་ཁ་ནས་འགྲོ་གི་ཟེར་བ་དེ་ཚོ་གྲུ་གཟིངས་ག་གི་ག་གི་ཡིན་མིན་དེ་ཨ་རི་ལ་ལབ་རེད་ས། ཨ་རི་ལབ་དུས་ཙམ་པ་ཡིན་ན་ཨ་རི་གཏོར་ཡ་བྱུང་མ་རེད་གྲུ་གཟིངས་དེ་ཚོ། འོ་དེ་འདྲས་བྱས་ཡོད་རེད་ས། ཁོ་རང་གིས་ཡིན་ནའི་འདས་པའི་དུས་ཚོད་ནང་ལ་ཡིན་ན་ཨ་རི་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་ཐ་མག་ནག་པོ་ཚོང་རྒྱབ་མཁན་དེ་ཚོ་ཨ་ནི་རྩིས་སྤྲད་འབྱོར་བ་ཨ་རི་ལ་དེ་འདྲས་བྱེད་དགོས་རེད་ས། ད་ཨ་རི་གི་ཕོ་བྲང་དཀར་པོ་ཝ་ཤིང་ཏོན་DC ནས་ཡིན་ན་ཁོང་གི་གཞུང་ལ་ཡིན་ན་ཨ་རི་གི་ཌོ་ལར་བི་ལིན་1ཐེར་འབུམ་1སྤྲད་ས་མ་རེད་པས། འོ་འདི་ཀོ་ལོམ་པི་ཡ་ལ་ཆ་མཚོན་པ་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ས། དམིགས་བསལ་གྱི་དེ་འདྲས་ཐ་མག་ནག་པོ་བཙོང་མཁན་སོགས་དང་དམིགས་བསལ་གྱི་མེ་མདའ་དང་འདི་འཁྱེར་བྱས་འཛིང་བསྡད་མཁན་འདྲ་ཡོད་མ་རེད་པས། དེ་ཚོ་འཇུ་ཡས་ལ་ཡིན་ན་དམག་མི་དང་འདི་ཕྱིར་འགྲོ་སོང་ཆེན་པོ་ཡོད་རེད་ས། འོ་འདི་ལ་བེད་སྤྱོད་བཏང་ཡ་རེད་ལབ་ཟེར་བ། ཀོ་ལོམ་པི་ཡ་དེ་ཆ་མཚོན་པ་ཡིན་ན་ཨ་རི་མཉམ་དུ་མཉམ་འབྲེལ་བྱས་དེ་ཉེ་ཆར་མ་རེད་ས། མཉམ་དུ་མཉམ་འབྲེལ་བྱས་དེ་ཡིན་ན་ལོ་མང་པོ་ཞེ་དྲག་ཕྱིན་ཡོད་རེད་ས། ཁོང་ཚོ་ཨ་རི་དང་མཉམ་འབྲེལ་བྱས་བྱས་ཡིན་ན་ཐ་མག་ནག་པོ་བཙོང་མཁན་དེ་འཇུ་ཡས་འབྱོར་བ་འོ་འདི་འདྲས་བྱེད་དགོས་རེད་ས། ཨ་རི་མཉམ་འབྲེལ་བྱས་བྱས། བྱས་ཙང་ད་ལྟའི་ཆ་ནས་ནི་ཨ་རི་གི་གཞུང་ཕོ་བྲང་དཀར་པོ་ནས་ཨ་ནི་མི་དེ་ལ་སྲིད་འཛིན་གསར་པ་དེ་ལ་རོགས་སྐྱོར་གནང་ཡ་དེ་ཡིན་ན་ཨ་རི་དང་མཉམ་དུ་འབྲེལ་ལམ་ཡག་པོ་ཅིག་བཞག་བྱས་ཡིན་ན་མུ་མཐུད་བྱས་ནས་སྲིད་འཛིན་གསར་པའི་གཞུང་དེ་ནས་རེད་པ། ཨ་ནི་ཨ་རི་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་བདེ་འཇགས་ཡོང་ཡ་ཞིག་མེད་པའི་རྒྱལ་ཁབ་གཉིས་ཀ་གི་ཆེད་དུ་ཨ་ནི་ཐ་མག་ནག་པོ་བཙོང་མཁན་དེ་ཚོ་འཇུ་ཡས་འབྱོར་བ་འོ་དེ་འདྲའི་ཆེད་དུ་རེད། དམག་གི་ཀོ་ལོམ་པི་ཡ་གི་སྲིད་འཛིན་ཞིག་འདུག་རེད་པ། གུ་སི་ཊ་ཝོ་པི་ཊྲོ་ལབ་ཞིག་འོ་འདི་དང་སྲིད་འཛིན་ཁྲོམ་ཡིན་ན་ཁྲོམ་གྱི་གཞུང་དེ་རྦད་དེ་འདི་རེད་ས། དགྲ་བོ་ནང་བཞིན་རེད་པ། ཁ་གཏད་རེད་ས། ཡིན་ནའི་ལས་ད་ལྟའི་གི་གཞུང་དེ་ཡིན་ན་ཨ་ནི་ཨ་རི་གི་གཞུང་མཉམ་དུ་འཆམ་པོ་ཞེ་པོ་ཡོད་སྐྱོ་ཅིག་ཨ་རི་ཡིན་ནའི་ཁོང་ཚོ་ལ་རྒྱབ་སྐྱོར་ཞེ་པོ་བྱེད་དགོས་རེད། ད་ལྟ་སྔོན་མ་གི་ཀོ་ལོམ་པི་ཡ་གི་སྲིད་འཛིན་ཟུར་པ་ཞིག་འདུག་ག་ཁོང་གི་མཚན་ལ་ཡིན་ན་གུ་སི་ཊ་ཝོ་ཧྥ་རན་སི་ཀོ་པི་ཊྲོ་ཨུ་གོ་ན་ཟེར། ཁོ་རང་ཡིན་ན་ཀོ་ལོམ་པི་ཡ་གི་ཆབ་སྲིད་པ་ཅིག་རེད་ས། འདི་ནང་བཞིན་གྱི་2022ནས་བྱས་ཡིན་ན་2026གི་སྤྱི་ཟླ་8པའི་ཚེས་7བར་དུ་ནི་ཀོ་ལོམ་པི་ཡ་གི་སྲིད་འཛིན་གྱི་ཕྱག་ལས་དེ་གནང་བ་རེད། ད་ལྟ་ཀོ་ལོམ་པི་ཡ་ཞེས་པ་འདིའི་ནང་ལོགས་ལ་ཡིན་ན་ཤོག་ཁག་གཉིས་འདུག་ག Left wing། Left ཟེར་ན་གཡས་པ་རེད་པ། གཡས། Wing ཟེར་ན་གཤོག་པ་ཟེར་བ་རེད། གཤོག་པ་གཡས་པ་དང་ཨ་ནི་གཤོག་པ་གཡོན་མ་བྱས་བྱས་ཤོག་ཁག་གཉིས་འདུག་ག་ཆབ་སྲིད་ཀྱི། འོ་འདི་ཁོ་རང་ཡིན་ན་left wing། གཤོག་པ་གཡས་པའི་གི་ཆབ་སྲིད་ཀྱི་ཤོག་ཁག་དེ་རེད་ས། འདི་ནང་བཞིན་གྱི་ཀོ་ལོམ་པི་ཡ་གི་དེང་དུས་ཀྱི་ལོ་རྒྱུས་ནང་ཡིན་ན་གཤོག་པ་གཡས་པའི་གི་ཤོག་ཁག་དེའི་གི་མི་གཅིག་འོས་བསྡུ་སྒང་ཡར་ལངས་བྱས་རྒྱལ་ཁ་ཐོབ་པ་འདི་ཁོ་རང་ཐོག་མ་དེ་ཆགས་བསྡད་ཡོད་རེད། 2026གི་སྤྱི་ཟླ་8པའི་ཚེས་7གྱི་ཉིན་མོ་དེ་ལ་ཡིན་ན་ཁོ་རང་ཀོ་ལོམ་པི་ཡ་གི་སྲིད་འཛིན་གྱི་ཕྱག་ལས་འདི་གནང་བྱས་ཡིན་ན་ལོ་4མཇུག་བསྡུས་པ་རེད། ད་སྲིད་འཛིན་ཁྲོམ་ཕོ་བྲང་དཀར་པོ་ནས་ཡིན་ན་ད་ལྟ་2026སྤྱི་ཟླ་8པའི་གི་ཚེས་7ལ་འོས་འདེམས་བྱུང་བའི་སྲིད་འཛིན་གསར་པ་དེ་ལ་རོགས་དངུལ་གནང་དགོས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། སྔོན་མ་གི་སྲིད་འཛིན་ཞིག་འདུག་ག་འོ་དེ་ཡིན་ན་རྒྱ་ནག་དང་ཧང་སང་གི་འཆམ་པོ་ཡོད་སྐྱོ་ཅིག་རེད། ཨ་རི་དང་འཆམ་པོ་མེད་སྐྱོ་ཅིག་ཆགས་བསྡད་ཡོད་རེད། ད་དེ་འཆམ་པོ་ཆགས་དགོས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། 2023ནང་ལ་ཡིན་ན་སྔོན་མ་གི་སྲིད་འཛིན་ཟུར་པ་གོ་སི་ཊ་ཝོ་པེ་ཊྲོ་ལབ་ཞིག་འདུག་ག་ཁོ་རང་ཡིན་ན་ད་རྒྱ་ནག་ལ་ཐད་པ་རེད། རྒྱ་ནག་ལ་སྐོར་སྐྱོད་ཐོག་མ་དེ་ཐད་པ་རེད། 2023ནང་ལོགས་ལ། དེ་ནས་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་དང་ཐུག་འཕྲད་བྱས་པ་རེད། ཐུག་འཕྲད་བྱས་བྱས་ཡིན་ན་ཨ་ནི་ཀོ་ལོམ་པི་ཡ་དང་རྒྱ་ནག་བར་ལ་ཡིན་ན་འཆམ་པོ་ཞེ་པོ་ཆགས་པ་རེད་ཟེར། སྔོན་མ་གི་སྲིད་འཛིན་འདི་དང་རྒྱ་ནག་དེ་ནས་2025གི་སྤྱི་ཟླ་5པའི་ནང་ལ་ཡིན་ན་ཀོ་ལོམ་པི་ཡ་ཡིན་ན་དངོས་སུ་རྒྱ་ནག་གི་ལས་འཆར་ཞིག་མི་འདུག་པས། རྒྱལ་ཁབ་ཡུ་རོབ་དང་ཨེ་ཤི་ཡ་ལུང་པ་དང་མང་པོ་ཅིག་ནང་ལོགས་ལ་རི་ལི་བབས་ཚུགས་བཟོ་ཡས་དང་། ལམ་ཁ་བཟོ་ཡས་དང་། རི་ལི་ལྕགས་ཟམ་བཟོ་ཡས་དང་། འཛུགས་སྐྲུན་བྱས་དང་། དེ་འདྲས་ཀྱི་ཞི་ཅིན་ཕིང་གི་འཆར་གཞི་ཞིག་འདུག་ག་འོ་འདིའི་ནང་ལོགས་མཉམ་ཞུགས་བྱས་པ་རེད་ཟེར། འདི་ལ་ཨིན་སྐད་ནང་ཞུས་ན་China's Belt and Road Initiative, BRI ཟེར་འདུག་ག་འོ་འདིའི་ནང་ལོགས་མཉམ་ཞུགས་བྱས་བྱས་ཡིན་ན་ཀོ་ལོམ་པི་ཡ་ནང་ལོགས་ལ་རྒྱ་ནག་གིས་རེད་པ་ཚོང་རྒྱབ་ཡས་བྱས། རྒྱ་ནག་མཉམ་དུ་ཚོང་རྒྱབ་ཡས་བྱས། རྒྱ་ནག་གིས་མ་རྩ་ཆེན་པོ་ཞིག་བཏང་བྱས་ཡིན་ན་འཛུགས་སྐྲུན་བྱས་དང་བཟོ་རིག་པ་དང་མང་པོ་ཅིག་རྒྱ་ནག་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན་རྒྱ་ནག་གིས་དངོས་སུ་ཀོ་ལོམ་པི་ཡ་ནང་ལོགས་ལ་དེ་འདྲའི་མ་རྩ་ཆེན་པོ་ཞིག་བཏང་འཛུགས་སྐྲུན་བྱས་པ་རེད། 2025ནས་བྱས་ན་རྒྱ་ནག་དེ་ཡིན་ན་ཀོ་ལོམ་པི་ཡ་ནང་ལོགས་ལ་མ་རྩ་བཞག་མཁན་དང་ཚོང་རྒྱབ་མཁན་ཆེ་ཤོས་དེ་ཆགས་བསྡད་པ་རེད་ཟེར། མཉམ་འབྲེལ་བྱེད་མཁན། འོ་འདི་ཨ་རི་ལས་རྦད་དེ་རྒྱ་ནག་ཤུགས་ཆེ་རུ་ཆགས་ཡོད་རེད་པ། སྔོན་མ་ཡིན་ན་ཨ་རི་དང་ཀོ་ལོམ་པི་ཡ་བྱས། ཨ་རིས་མ་རྩ་ཆེན་པོ་བཞག་འདི་བྱེད་འོ་ཟེར་བ། ཨ་རི་སྐོར་ཏི་པས་འབྱོར་བ་རྒྱ་ནག་གིས་འོ་འདི་འདྲ་བྱས་པ་རེད། འོ་འདུག་བྱས་ན་ཀོ་ལོམ་པི་ཡ་ཞེས་པ་འདི་ཡིན་ན་རྒྱལ་ཁབ་འདིའི་ནང་ལོགས་ལ་ཅ་ལག་དངོས་ཟོག་ཨོར་ཌར་བྱེད་རྒྱུ་མང་ཆེ་ཅིག་ཡིན་ན་རྒྱ་ནག་ནས་ཨོར་ཌར་བྱེད་བསྡད་ཡོད་རེད། དེ་ནས་ཨ་ནི་སྔོན་མ་གི་སྲིད་འཛིན་ཟུར་པ་པེ་ཏྲོ་ཞེས་པ་འདི་ཡིན་ནའི་ལས་ཨ་ནི་རྒྱ་ནག་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་ན། རྒྱ་ནག་གི་དངོས་ཟོག་མང་པོ་ཅིག་ད་དུང་མང་རུ་ཨོར་ཌར་བྱས་ཅིག་མེད་པའི་ཀོ་ལོམ་པི་ཡ་ནང་ལོགས་དེ་འདྲས་ཀྱི་སྐད་ཆ་བཤད་བསྡད་ཡོད་རེད་ཟེར། ཁ་ཅིག་ལ་རྒྱ་ནག་གི་ཡིན་ན་ཁོ་ཚོའི་རྒྱལ་ཁབ་ནང་ལོགས་མ་རྩ་ཆེན་པོ་བཞག་དང་འཛུགས་སྐྲུན་བྱས་དེ་ཚོ་ཡིན་ན་རྒྱ་ནག་གིས་བྱེད་བསྡད་པ་རེད། དེ་ནས་ཨ་རི་དང་ད་ལྟ་སྔོན་མ་གི་སྲིད་འཛིན་ཟུར་པ་པེ་ཏྲོ་ལབ་ཞུ་འདུག་ག་འོ་འདི་ཡིན་ན་ཡང་ད་ཁ་གཏད་གཅོག་ཅིག་ཆགས་པ་རེད་ཟེར། དམིགས་བསལ་གྱི་ཨ་རི་གི་ཡིན་ན་ཀོ་ལོམ་པི་ཡ་ནང་ལོགས་ལ་ཐ་མག་ཉར་ཐག་གི་དམག་ཞིག་བརྒྱབ་བསྡད་ཡོད་རེད་ཟེར། འོ་འདི་ད་ཨ་རི་མཉམ་དུ་མཉམ་འབྲེལ་མ་བྱས་འབྱོར་བ་འོ་འདི་འདྲ་ཅིག་བྱས། ཨ་རི་ཡིན་ནའི་ལས་ཀོ་ལོམ་པི་ཡ་ནང་ཨ་རི་ནང་ལོགས་ལ་ཀོ་ལོམ་པི་ཡ་གི་མི་དེ་འདྲ་ཁྲིམས་འགལ་བྱས་ཏེ་ངས་ཡིག་ཆ་མེད་སྐྱོ་མི་མང་པོ་ཅིག་ཕར་ཕྱིར་འབུད་བཏང་བ་རེད་ཟེར། འོ་འདུག་བྱས་མང་པོ་ཅིག་རྐྱེན་བྱས་ཡིན་ན་ཀོ་ལོམ་པི་ཡ་གི་སྲིད་འཛིན་ཟུར་པ་དེ་དང་ཁྲོམ་གྱི་སྲིད་གཞུང་དེའི་བར་ལ་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་2025གི་སྤྱི་ཟླ་དང་པོའི་ནང་ཡིན་ན་ཀོ་ལོམ་པི་ཡ་གི་སྲིད་འཛིན་ཟུར་པ་པེ་ཏྲོ་ཞེས་པ་དེ་ཡིན་ན་ཨ་རི་གི་དམག་གི་གནམ་གྲུ་དེ་འདྲས་ཀོ་ལོམ་པི་ཡ་ནང་ལོགས་སླེབས་བྱས་རེད་པ། དམག་གི་གནམ་གྲུ་ནང་ལོགས་ཡིན་ན་ཀོ་ལོམ་པི་ཡ་གི་མི་ཡིག་ཆ་མེད་སྐྱོ་གི་མི་མང་པོ་ཅིག་ཀོ་ལོམ་པི་ཡ་ལ་རྩིས་སྤྲོད་བྱས་ཡོད་མ་རེད་པས། འོ་འདི་ལ་ཁས་ལེན་བྱས་ཡོད་མ་རེད། འོ་འདི་རྐྱེན་བྱས་ཡིན་ན་སྲིད་འཛིན་ཁྲོམ་རླུང་ལངས་བྱས་ཡིན་ན་ཀོ་ལོམ་པི་ཡ་ལ་སྒོ་ཁྲལ་ཆེན་པོ་རྒྱག་གི་ཡིན་ཟེར་བྱས་ཡིན་ན་འཇིགས་སྐུལ་བྱས་པ་རེད་ཟེར་ཁྲོམ་གྱིས། ད་ཁོ་རང་སྲིད་འཛིན་བྱས་པའི་བརྒྱུད་རིམ་འདི་ནང་ཡིན་ན་རྒྱ་ནག་དང་དཔེ་འབྲེལ་བ་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད་ཟེར། ཨ་རི་དང་ཡིན་ན་རྒྱང་ཐག་ཆེན་པོ་རྒྱང་ཐག་རིང་པོ་ཆགས་ཡ་ཅིག་མེད་པས། འོ་དེ་འདྲས་བྱས་ཡོད་རེད་ཟེར། ད་ད་ལྟའི་ཆ་ནས་ཡིན་ན་2026གི་སྤྱི་ཟླ་8པའི་ཚེས་པ་7ནས་བྱས་སྲིད་འཛིན་གསར་པ་ཅིག་བསྐོ་བཞག་བྱས་པའི་བརྒྱུད་རིམ་ནང་ཡིན་ན། ཨ་རི་དང་ནི་ཀོ་ལོམ་པི་ཡ་མུ་མཐུད་བྱས་ནས་མཉམ་འབྲེལ་ཡག་པོ་ཅིག་བྱེད་ཀྱི་ཡིན། ཨ་རི་ཡིན་ནའི་ལས་ཀོ་ལོམ་པི་ཡ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བྱས་མ་དངུལ་གསོལ་རས་གནང་འདུག་ག་ཀོ་ལོམ་པི་ཡ་ཞེས་པའི་རྒྱལ་ཁབ་དེ་ག་འདྲ་འདུག་ལབ་ཡིན་ན་ད་ལྟ་ནུབ་བྱང་སུ་ཆགས་པའི་ལྷོ་ཨ་མེ་རི་ཁ་ཡོད་པ་འོ་འདིའི་ནང་གི་རྒྱལ་ཁབ་ཅིག་རེད་ཤག་ཀོ་ལོམ་པི་ཡ་ཞེས་པའི་འདིའི་གི་རྒྱལ་ས་འདི་མིང་ལ་བོ་ཀོ་ཊ་ན་ཟེར་བ། ཁོ་ཚོའི་གི་མི་འབོར་འདི་ཡིན་ན་ས་ཡ་53རེད་ཤག་ཁོ་ཚོའི་གི་སྐད་ཡིག་འདི་ཡིན་ན་སི་པེ་ནིཤ་རེད་ཤག་རེད་བ། དེ་ནས་ཀོ་ལོམ་པི་ཡ་གི་པེ་ཤག་ལ་ཡིན་ན་ཀོ་ལོམ་པི་ཡན་པེ་སོ་ཟེར། COP། ཁོ་ཚོའི་གི་ཁྱིམ་མཚེས་རྒྱལ་ཁབ་འདི་ཡིན་ན་ཝེ་ནེ་ཛུ་ཝེ་ལ་བྱས། བྷྲ་ཟིལ་བྱས། པེ་རུ་བྱས། ཨེ་ཁྭ་ཌོར། པ་ན་མ། འོ་འདི་ཚོ་རེད་ཤག་ཁོ་ཚོ་ཡིན་ན་རྒྱ་མཚོ་མཐའ་ལ་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་རེད་བ། ཀེ་ར་པིན་རྒྱ་མཚོ་ལ་ཡོད་པ། ཀེ་ར་པིན་སི་བྱས་ནས་པེ་སི་ཕིག་ཨོ་ཤན་ཞི་བདེ་རྒྱ་མཚོ་འོ་འདི་ལ་གནས་བསྡད་པའི་རྒྱལ་ཁབ་ཅིག་རེད་ཤག་ཀོ་ལོམ་པི་ཡ་ཞེས་པ་དེ་ཡིན་ན་ལྷོ་ཨ་མེ་རི་ཁ་ཡོད་པ་འོ་འདི་སྒང་སྒང་ལ་ཡོད་རེད། ཨ་ནི་འོག་ལ་ཡིན་ན་པ་ན་མ་ཞེས་པ་དེ་ཡོད་རེད། ཀོ་ལོམ་པི་ཡ་ཞེས་པ་དེ་ཡིན་ན་རྒྱ་མཚོའི་འཁྲིས་ལ་ཡོད་པའི་རྒྱལ་ཁབ་ཅིག་སོང་ཙང་ཡིན་ན་ཚིག་ཇ་ཀོ་ཧྥེ་ཡོད་པ། ཀོ་ཧྥེ་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད་ཟེར། ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ང་ཚོ་བཏུང་ཡས་ཀྱི་ཀོ་ཧྥེ་དེ་ཡིན་ན་ཚིག་ཇ་དེ་ཡིན་ན་ཚིག་ཇ་གི་འབྲུ་ཞིག་འདུག་ག་འོ་འདི་ཀོ་ལོམ་པི་ཡ་ནས་ནི་མར་བཀོག་ནས་ཚོང་ཨོར་ཌར་བྱེད་ཀྱི་ཡོད་རེད་ཟེར། དེ་ནས་ཁོང་ཚོ་ཡིན་ན་རྐང་རྩེད་སྤོ་ལོ་དགའ་པོ་ཡོད་པའི་རྒྱལ་ཁབ་ཅིག་རེད། དེ་ནས་རྩི་ཤིང་དང་སྲོག་ཆགས་འདྲ་མིན་སྣ་ཚོགས་ཡོད་པའི་རྒྱལ་ཁབ་ཅིག་རེད་ཟེར། དེ་ནས་ཨན་ཏིས་མའུན་ཊེན། རི་ཨན་ཏིས་ཞེས་པ་དེ་སྐད་གྲགས་ཆེན་པོ་ཡོད་རེད། དེ་ནས་ཀེ་ར་པིན་བིཆ། ཀེ་ར་པིན་ཞེས་པའི་རྒྱ་མཚོའི་མཐའ་སྐད་གྲགས་ཆེན་པོ་ཡོད་རེད་ཟེར། དེ་ནས་ཁོང་ཚོའི་གི་ཀོ་ལོམ་པི་ཡ་གི་གཞས་རོལ་དབྱངས། གཞས་འཁྲབ་ཡས་ཅིག་ཡོད་པ་འོ་འདི་སྐད་གྲགས་ཆེན་པོ་ཡོད་རེད་ཟེར། རིན་ཆེན་ནོར་བུ་ཨེ་མ་རལ་ལབ་ཞུ་འདུག་པ། འོ་འདི་ཡིན་ནའི་ལས་སྐད་གྲགས་ཆེན་པོ་ཡོད་རེད་ཟེར། ཀོ་ལོམ་པི་ཡ་ནང་ལོགས་ལ། བྱས་ཙང་ཀོ་ལོམ་པི་ཡ་ཞེས་པ་དེ་ཡིན་ན་རྒྱ་ནག་ཡིན་ནའི་འདྲ་ཨ་རི་ཡིན་ནའི་འདྲ་གཉིས་ཀ་ལོགས་ལ་གལ་གནད་ཆེ་བའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཨ་རི་དེ་ཆ་མཚོན་པ་ཡིན་ན་ཀོ་ལོམ་པི་ཡ་དང་མཉམ་དུ་ནི་འབྲེལ་ལམ་ཡག་པོ་ཡོད་རྒྱུ་རྒྱལ་ཁབ་ཅིག་རེད་ཟེར། ལོ་མང་པོ་ཕྱིན་སྔོན་མ་ནས། བདེ་འཇགས་ཡིན་ནའི་འདྲ་ཚོང་ཡིན་ནའི་འདྲ་དམིགས་བསལ་གྱི་ཐ་མག་ཉར་ཐག་ཉོ་ཚོང་རྒྱབ་མཁན་དེ་ཚོ་འཛིན་བཟུང་བྱས་འབྱོར་བ་འོ་འདི་ག་ལ། འོ་དེ་འདྲས་ཨ་ནི་ད་ལྟ་ཀོ་ལོམ་པི་ཡ་གི་སྲིད་འཛིན་གསར་པ་ལ་ཨ་རི་གི་ཕོ་བྲང་དཀར་པོ་ནས་རྒྱབ་སྐྱོར་གནང་བ་རེད། དཔལ་འབྱོར་ཐོག་ནས། དེ་འདྲས་ཀྱི་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་འདི་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་ནག་གི་གསར་ཁང་ནང་ལ་ག་རེ་བཤད་འདུག་ལབ་ཡིན་ན། ཁོང་ཚོས་མི་འབོར་གྱི་ཞིབ་བཤེར་ཅིག་བྱས་པའི་བརྒྱུད་རིམ་ནང་ལ་ཡིན་ན། རྒྱ་ནག་ནང་ལོགས་ལ་རེད་པ། གཞོན་སྐྱེས་དེ་ཚོ་ཡིན་ན་ཕྲུ་གུ་མ་སྐྱེས་པའི་རྐྱེན་བྱས་ཡིན་ན། མི་འབོར་དེ་རྦད་དེ་ཞེ་པོ་ཅིག་མར་ཟག་འགྲོ་གི་འདུག་ཟེར་བ། ཨ་ནི་རྒན་འཁོགས་མང་པོ་ཞེ་པོ་ཅིག་བྱས་རེད་པ། ཨ་ནི་ཕྲུ་གུ་གསར་པ་མ་སྐྱེས་པ་བྱས་འདུག་བྱས་ན། ད་2025འི་ནང་ལོགས་ལ་ཁོང་ཚོས་ད་རྒྱ་ནག་ཁྱོན་ཡོངས་ལ་མི་འབོར་ཞིབ་བཤེར་བྱས་པའི་བརྒྱུད་རིམ་ནང་ལ་ག་རེ་བཤད་འདུག་ལབ་ཡིན་ན། སློབ་གྲྭ་ཡོད་རེད་པ། སློབ་ཆུང་དེ་ཚོའི་ནང་ལ་ཡིན་ན་དགེ་རྒན་གྱི་ལས་གནས་དེ་ཡིན་ན་རྦད་དེ་ཉུང་ཉུང་འགྲོ་ཡ་ཅིག་མེད་པས། ཉུང་བཏང་ཡ་ཅིག་ཆགས་འདུག་ཟེར། ཉུང་བཏང་བྱས་ཡིན་ན་ད་ལྟའི་ཆ་ནས་ཡིན་ན་小学教师人数减少13.19万人 ཟེར། སློབ་ཆུང་གི་དགེ་རྒན་ཁྲི་13ཚེག་19ཉུང་རུ་བཏང་ཡོད་རེད། 2025འི་ནང་ལོགས་ལ་མི་འབོར་ཞིབ་བཤེར་བྱས་པའི་བརྒྱུད་རིམ་ནང་ལ། 并不是说明教师岗位变少 ཟེར། ད་འདི་ག་རེ་བཤད་ཡོད་རེད་ལབ་ན། དགེ་རྒན་གྱི་ལས་ཀའི་གི་གོ་སྐབས་དེ་ཉུང་རུ་འགྲོ་རེད་ལབ་ཡོད་མ་རེད། 更重要的是，中国小学教育正在面对人口出生率下降 ཟེར། ད་ལྟ་རྒྱ་ནག་ནང་ལོགས་ལ་སློབ་གྲྭ་ཆུང་བ་ཡོད་རེད་པ། སློབ་ཆུང་ནང་ལོགས་ལ་ཡིན་ན། ཨ་ནི་སློབ་ཕྲུག་མེད་པའི་རྐྱེན་བྱས་རེད་པ། ཕྲུ་གུ་མ་སྐྱེས་པའི་རྐྱེན་བྱས་ཡིན་ན། ཕྲུ་གུ་མ་སྐྱེས་པའི་གྲངས་འབོར་དེ་ཉུང་རུ་ཕྱིན་པའི་རྐྱེན་བྱས་ཡིན་ན། དགེ་རྒན་གྱི་ལས་གནས་དེ་ཉུང་འགྲོ་ཡ་ཡོད་རེད་པ། ཕྲུ་གུ་མེད་པ་བྱས། 学生的人数减少 ཟེར། སློབ་ཕྲུག་དེ་ཚོ་ཡིན་ན་འཛིན་གྲྭ་གཅིག་ནང་ཉི་མ་50ཡོད་ན་ད་ལྟ་20། 30ཆགས་ཡ་ཡོད་རེད་པ། དེ་འདྲ་ཆགས་འདུག་ཟེར། ཡིན་ད་ལྟའི་ཆ་ནས་ཡིན་ན་རྒྱ་ནག་ནང་ལོགས་ལ་ཕྲུ་གུ་ཉུང་དྲགས་པའི་རྐྱེན་བྱས་ཡིན་ན། འཛིན་གྲྭ་གཅིག་ནང་ལོགས་ཕྲུ་གུ་ཉུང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 ་བྱས་བྱས་ཡིན་ན་བསླབ་ཡ་ཡོད་རེད་པ། འོ་དེ་འདྲ་བྱེད་དགོས་རེད། སྔོན་མ་དང་མི་འདྲ་བ་རེད་པ། 2025འི་ནང་ལོགས་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་ཕྲུ་གུ་སྐྱེ་ལ་རོགས་སྐྱོར་བྱེད་ཀྱི་ལས་འཆར་ཅིག་ཨ་ནི་མར་ངོ་སྤྲོད་བྱས་ཡོད་རེད་ཟེར། ད་དེ་ཡིན་ན་འདིར་ཤག་2026ལས་མུ་མཐུད་བྱས་ནས་ཨ་ནི་གལ་སྲིད་ཕྲུ་གུ་སྐྱེས་པ་ཡིན་ན་ཨ་ནི་ཁྱིམ་ཚང་དེ་ལ་རོགས་སྐྱོར་བྱེད་ཀྱི་ཡིན་བྱས་བྱས་རྒྱ་ནག་ནང་ལོགས་ལ་གསལ་བསྒྲགས་འདི་བྱས་ཡོད་རེད། ད་འདིར་ཤག་ལོ་གཅིག་ནང་ལོགས་ད་ནང་མི་གཅིག་རེད་པ། གལ་སྲིད་ཁྱེད་རང་ལ་ཕྲུ་གུ་སྐྱེས་པ་ཡིན་ན་ཕྲུ་གུ་དེ་ལོ་3འོག་ལ་ཡིན་ན་ཨ་ནི་ལོ་གཅིག་ནང་ལོགས་ལ་རེད། ད་ཨ་རིའི་གི་ཌོ་ལར་513། རྒྱ་མིའི་གི་སྒོར་མོ་3600ཅིག་ཨ་ནི་རྒྱ་ནག་གཞུང་གིས་ཡིན་ན་ཁྱིམ་ཚང་དེ་ལ་རོགས་སྐྱོར་གནང་གི་རེད་ཟེར། ད་དེ་ཡིན་ན་ཁྲལ་སྤྲད་མ་དགོས་པ་བྱས་བྱས་རེད་པ། རྡོག་རྡོག་ཁོ་རང་རྒྱ་ནག་གཞུང་གིས་ཡིན་ན་ཁྱིམ་ཚང་དེ་ལ་ཕྲུ་གུ་དེ་ལོ་3གྱི་འོག་ལ་ཡིན་ན་སྒོར་མོ་3600སྤྲད་ཀྱི་རེད་ཟེར། 2026གི་སྤྱི་ཟླ་3པའི་ནང་ལ་ཡིན་ན་རྒྱ་ནག་ནང་ལོགས་ལ་ཕྲུ་གུ་ལོ་3གྱི་འོག་ལ་བྱེད་རྒྱུ་ཡིན་ན་ས་ཡ་33ཡོད་རེད་ཟེར། དེ་ཚོ་ཚང་མ་ལོགས་ལ་ཡིན་ན་རྒྱ་ནག་གཞུང་གིས་ལོ་རེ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 ་ལ་ཡིན་ན་རྒྱ་མིའི་སྒོར་མོ་3600སྤྲད་དགོས་རེད་ཟེར། ཨ་རིའི་ཌོ་ལར་513། རྒྱ་ནག་གཞུང་གིས་ཡིན་ན་ཕྲུ་གུ་གི་ད་བདེ་ཐང་ཡིན་ནའི་འདྲ། ཕྲུ་གུ་འདྲ་ཆུང་ཆུང་འདྲ་བཞག་ས་འདྲ་མེད་པས། འོ་དེ་འདྲས་བུ་བཅོལ་ཁང་དེ་འདྲས་བཟོ་དགོས་རེད་ཟེར། དེ་ནང་བཞིན་གྱི་ཨ་ནི་བུད་མེད་དེ་ཚོ་ལ་ཡིན་ནའི་ལས། ཕྲུ་གུ་སྐྱེས་སོང་ན་ཨ་ནི་ཟླ་བ་ཁ་ཤས། ཟླ་བ་6། ཟླ་བ་3དེ་འདྲས་དགོངས་པ་སྤྲད་ཡ་ཡོད་རེད་པ། གླ་ཡོད་ཐོག་ནས། དེ་ནང་བཞིན་གྱི་པཱ་ལགས་ཨ་མ་ལགས་གཉིས་ཀ་ལོགས་ལ་པ་ཕ་ཡིན་ནའི་ལས་ཟླ་བ་2། ཟླ་བ་1ཅིག་གླ་ཡོད་བྱས་བྱས་དགོངས་པ་སྤྲད་ཡ་ཡོད་རེད་པ། དེ་འདྲས་ཡང་བཟོས་ཡོད་རེད། དེ་ནས་ནི་རྒྱ་ནག་གིས་ད་དུང་ཕྲུ་གུ་སྐྱེས་སོང་ན་ད་ཨ་མ་དེ་ལ་ཡིན་ན་ཨིན་ཤུ་རན་སི་སྤྲད་ཡ་ཡོད་རེད་པ། ཨ་མ་དང་ཕྲུ་གུ་གཉིས་ཀ་ལ་དེ་འདྲས་བྱེད་དགོས་རེད་ཟེར། རྒྱ་ནག་ནང་ལོགས་ལ། ད་ད་ལྟའི་ཆ་ནས་ཡིན་ན་རྒྱ་ནག་ནང་ལོགས་ད་མི་རྒན་པ་དེ་ཚོས་ཕྲུ་གུ་སྐྱེ་གི་མེད་ཙང་རྒྱ་ནག་གཞུང་གིས་2026ནས་2030བར་དུ་ཡིན་ན་ཕྲུ་གུ་ལ་ལྟ་རྟོག་བྱེད་ཀྱི་ལས་འཆར་ཞིག་འདུག་ག་གོང་དུ་ཞུས་པ་ནང་བཞིན་འོ་འདི་ཡོད་ཟེར་བྱས་ལབ་བསྡད་ཡོད་རེད་ཟེར། འོ་དེ་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཡིན་ན་འཛམ་གླིང་ནང་སྐད་གྲགས་ཤིན་ཏུ་ཆེ་བའི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་མེ་སི་ཁོང་གི་པཱ་ལགས་ཨོ་ཇི་ལབ་ཞིག་འདུག་པ། ཨོ་ཇི་མེ་སི་ཞེས་པ་དེ་ཡིན་ན་དགུང་ལོ་68ལ་ཁ་སང་གི་རེས་གཟའ་པ་སངས་ཀྱི་ཉིན་མོ་དེ་ལ་སྨན་ཁང་ནང་ལོགས་གྲོངས་པ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཟེར་བ། དེ་ནས་ཡིན་ན་ཁོ་རང་གྲོངས་པའི་སྐབས་སུ་ཡིན་ན་སྨན་ཁང་གི་ཨར་ཇེན་ཊི་ན་ནང་ཡོད་པའི་གྲོང་ཁྱེར་རོ་སོ་རའི་ལབ་ཞིག་འདུག་འོ་འདི་ལ་རྒྱུན་རིང་པོ་གི་ན་ཚ་ན་སྙུང་གཞི་བཞེས་བྱས་ཡིན་ན་ཁོ་རང་འདུག་སེ་གྲོངས་སོང་། གྲོངས་དུས་ཙམ་པ་ཡིན་ན་ཁོ་རང་གི་ནང་མི་ཚང་མ་མཉམ་དུ་ཡོད་ཟེར། ཁོ་རང་ལ་ཕྲུ་གུ་བཞི་འདུག་ཕྲུ་གུ་བཞི་བྱས་ཁོ་རང་གི་བཟའ་ཟླ་སི་ལ་ལབ་ཞིག་འདུག་ཚང་མ་མཉམ་དུ་ཡོད་བྱས་བྱས་ཡིན་ན་ཁོ་ཚོའི་གི་ནང་མི་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཁོང་དང་འབྲེལ་བའི་ལོ་རྒྱུས་ཚང་མ་ལོགས་ཡིན་ན་གུས་མོས་བརྙན་ཐུང་ལོགས་ཀ་ཞིག་བཟོས་བཞག་ཡོད། སོང་འདི་ལ་གསན་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུས་ཡོད། ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཆང་གོ།